ད་དེ་རིང་ང་ཚོ་ཁ་སང་ད་ལྟ་གང་ཕྱིན་ཚར་ཟིན་ཟིན་བྲིས་དེ་ཕྱིན་པ་ཡིན་པ། ཟིན་བྲིས་ཕྱིན་པ་རེད། དེ་ནང་བཞིན་གྱི་དེ་བཅས་ཕྱིན་པ་ཡིན་པ་ག་རེ་ཟ། ཉིན་ཐོ་ཕྱིན། ཉིན་ཐོ་བྲིས་པ་ཡིན་བསམ་བྱུང་རེད། ཉིན་ཐོ་དེ་ཕྱིན་ཚར་བ་རེད། དེ་འདྲ་ཡིན་དུས་ཙང་ད་ད་རེས་ང་ག་རེ་འགྲོ་གི་ཡིན་པ་ཟེར་ན། དེའི་ནང་ནས་དྲིས་ལན་གྱི་ཆ་ཤས་ནང་ནས་ཨ་ནི་ད་ཟིན་བྲིས་རྒྱབ་དགོས་པའི་དགོས་པ་ག་རེ་རེད་ཟེར་དེ་འོ་དེ་གཅིག་འགྲོ་གི་ཡིན། ཟིན་བྲིས་ཟེར་མཁན་དེ་ག་རེ་བྱས་ནས་རྒྱག་དགོས་རེད་ཟེར་ཅིག་དེ་ཕྲུ་གུ་ཚོས་ངེས་པར་དུ་ཤེས་དགོས་ཀྱི་འདུག་ཟིན་བྲིས་དེ་གལ་ཆེན་པོ་རེད་རེད་བ། གལ་ཆེན་པོ་ཡིན་པ་གང་ཞིག་ལས་དེ་དགོས་པ་དེ་ཤེས་དགོས་རེད་བ། ག་རེ་བྱས་ནས་རྒྱབ་དགོས་ཀྱི་ཡོད་མེད་དེ། བྱས་ཙང་དེ་འདྲ་ཡིན་དུས་ཙང་ལ་ཡང་ངས་འདི་ནས་མར་དོན་ཚན་དེ་བཞི་ལྔ་ཞིག་འདུག་འོ་དེ་མར་རོབ་ཙམ་ངོ་སྤྲོད་བྱེད་ཀྱི་ཡིན། ཕྲུ་གུ་ཚོས་ཅིག་གསན་རོགས་བྱ། འོ་ཡང་ད་ངས་ད་འདི་བརྒྱུད་ནས་ཞུ་གི་ཡིན། ད་ག་ནང་ཕྲུ་གུ་མང་པོ་ཞེ་པོ་ཅིག་ད་ལྟ་ག་རེ་ཟེར་དགོས་རེད། Google Classroom ཟེར་འདི་ནང་རང་སྦྱོང་བསྐུལ་བའི་སྐབས་ལ་ཅིག་ལན་རྒྱག་གི་མི་འདུག་དེ་འདྲ་ཡིན་དུས་ད་ད་ལྟ་ཨང་ཀི་ནི་གང་ག་དེ་བསགས་དགོས་ཀྱི་འདུག་བྱས་ཙང་མཐའ་མ་དེ་ཡོང་ནས་ཡར་འཛིན་གྲྭ་སྤར་ཡག་དེ་ལ་ཡ་ཨ་ནི་ག་འདྲས་འགྲོ་གི་ཡིན་ན་དེ་ཕྲུ་གུ་ཚོས་དགོངས་པ་བཞེས་རོགས་གནང་། ད་དང་པོ་དེ་ལས་ཕྲུ་གུ་ཚོས་ངེས་པར་དུ་ད་ལྟ་དེ་ག་རེ་ཟ། ཟིན་བྲིས་ཀྱི་དགོས་པ་དེ་ག་རེ་རེད། ག་རེ་བྱས་ནས་ཟིན་བྲིས་རྒྱག་དགོས་རེད་ལབ་སོང་ན་རེད་ད། ད་འདི་ལ་ཡང་ངེས་པར་དུ་ཤེས་དགོས་པ་ངེས་པའི་ཆེད་ཡིན། དེ་ཁ་སང་ཅིག་ཕྱིན་ད་ཕྱིན་ཚར་ཡིན་ད། ད་ཡིན་ནའི་ད་རེས་དེ་དྲིས་ལན་རེ་ཅིག་ནང་ཆ་བཞག་པ་ཡིན་ན། ཟིན་བྲིས་རྒྱབ་དགོས་པའི་དགོས་པ་ག་རེ་རེད་ལོགས་སུ་སྟོན་པ་རེད་བ། བྱས་ཙང་ད་ངས་དགོས་པ་དེ་གཅིག་པོ་འགྲོ་གི་ད། དེ་ཁ་སང་ང་ཚོ་སློབ་ཚན་ཁྲིད་པའི་སྐབས་དེ་ཕྱིན་ཚར། ག་རེ་ཟེར་ན། ངེས་པར་དུ་ཤེས་དགོས་པ་ངེས་པའི་ཆེད་ཡིན། ད་ང་རང་ཚོ་གཅིག་ཡིན་གཅིག་མིན་གཅིག་ཤེས་དགོས་ཡ་ཅིག་ངེས་པར་དུ་ཤེས་དགོས་པ་སུ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་ཞིག་འདུག་ན་དེ་སེམས་ནང་ལ་ཡ་ངེས་དགོས་ཀྱི་རེད། དེ་ངེས་ཡག་གི་ཆེད་དུ་ཟིན་བྲིས་རྒྱག་དགོས་རེད། འོ་ད་ཁྱེད་རང་གིས་ཡིན་གཅིག་མིན་གཅིག་ཤེས་དགོས་ཡ་ཞིག་འདུག་ན་འདི་མར་སོ་སོའི་འབྲི་དེབ་ཅིག་ནང་ལ་མར་བཤུས་བྱས་བཞག་ཡ་རེད་བ། དེ་ལས་ཟླ་དུས་ཚེས་གྲངས་དེ་ཚོ་བྲིས་ཡ། འོ་ཡང་ད་འདི་འདྲ་ཡིན་དུས་ཙང་ནས་ངེས་པར་དུ་ཤེས་དགོས་པ་ངེས་པའི་ཆེད་ཡིན་དུས་ཙང་སེམས་ནང་ནས་ངེས་ཡག་གི་ཆེད་དུ་ཨ་ནི་ང་ཚོ་ཟིན་བྲིས་འདི་གཅིག་རྒྱག་དགོས་རེད་ད། ད་དོན་ཚན་གཉིས་པ་དེ་ལ་བརྗེད་སླ་བ་བཟུང་བདེ་བའི་ཆེད་ཡིན། བརྗེད་སླ་བ་བཟུང་བདེ་བའི་ཆེད་ཡིན་དུས་ཙང་ནས་ཡང་ད་གནས་ཚུལ་མང་པོ་ཅིག་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཁ་སང་སྦྱངས་ཡོད་ན་ད་རེས་བརྗེད་འགྲོ་ཡ་དེ་འདྲ། ཉི་མ་ཁ་ཤས་ཅིག་སྔོན་ལ་སྦྱངས་ཡོད་ན་དེ་གས་བརྗེད་འགྲོ་ཡ་དེ་འདྲ། ད་དེ་བརྗེད་སླ་བ་ནས་ད་གཞུག་ལ་ཅིག་དྲན་ཡོང་དུས་ཨ་ད་དེ་དྲན་གྱི་མི་འདུག་ཟེར་ལམ་རྐྱང་སོ་སོའི་གི་ཟིན་བྲིས་ཀྱི་དེབ་དེ་སྔོག་བྱས་ལྟ་ཡ་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་ཙང་བརྗེད་ལས་སླ་པོ་བཟོ་རེད། བརྗེད་སླ་བ་ཟེར་དུས། བརྗེད་ཡག་གི་ལས་སླ་པོའི་རིགས་ཅིག་ཡོད་རེད་བ། ཁོ་ཕ་གིར་ཅིག་ལམ་རྐྱང་ལམ་རྐྱང་བརྗེད་འགྲོ་ཡ། འོ་ད་འདི་བློ་ལ་ཡ་བཟུང་བདེ་བ་ཟེར་དུས་ཚུལ་སེམས་ནང་ལ་ཡ་ཉར་བདེ་བའི་ཆེད་དུ་ཟིན་བྲིས་ཅིག་རྒྱག་དགོས་རེད་ད། དེ་ནང་བཞིན་གྱི་ནོར་སོ་ཅན་ངོས་འཛིན་སླ་བ། ད་ནོར་སོ་ཅན་འདི་འདྲ་ཡོང་གི་རེད། ཡང་ཡི་གེ་རེ་ཅིག་དཔེ་ཆ་བཞག་ན། ད་མིའི་མིང་ཡིན་ནའི་འདྲ་ག་རེ་ཡིན་ནའི་དཔེ་ཆ་ཡི་གེ་རེ་ཆ་བཞག་ན། དེ་ང་ཚོ་འདི་ཚོ་མང་པོ་ནོར་གི་འདུག་ད་དང་པོ་བསླབ་ཡོད་མཁན་ཕྲུ་གུ་ཚོ་གིས་སྒྲ་ལ་བལྟས་ནས། དོ་ག་ར་ད་དྲ་ཟེར་མཁན་རེད། ས་ག་བཏགས་སྒ་ར་ད་སྒྲ་ཟེར་མཁན། སྒྲ་དེ་སྒྲ་སྒྲ་དེ་འདྲ་མང་པོ་ཡོང་གི་རེད་བ། བྱས་ཙང་ད་དཔེ་ཆ་བཞག་ན་འདི་ལ་ཡང་འདི་གཉིས་གཉིས་ཁྱད་པར་ག་རེ་རེད་ཟེར་དུས་འདི། གསོད་བྱེད་ཀྱི་དགྲ་བོ། སོ་སོ་བསད་དགོས་ཡ་དང་སོ་སོ་མ་དགའ་ཟེར་གི་སོ་སོར་གནོད་པར་བྱེད་མཁན་གྱི་དགྲ། གནོད་བྱེད་ཀྱི་དགྲ། གསོད་བྱེད་ཀྱི་དགྲ། ཨོ་ད་འདི་ད་ག་རང་གི་ཟིན་བྲིས་ནང་ལ་ཡ་ནི། གསོད་བྱེད་ཀྱི་དགྲ་ཟེར་མཁན་རེད། ཡང་མིན་ན་གནོད་པར་བྱེད་མཁན་གྱི་དགྲ་ཟེར་མཁན་སོགས་འདྲ་བྲིས་བཞག་སོང་ན་ཨ་འདི། དོ་ག་ར་ད་དྲ་དེ་ད་སོ་སོར་གནོད་སྐྱེལ་མཁན་དེ་ཡིན་བསམ་པ་ཅིག་བྱས། དེ་ནང་བཞིན་ས་ག་བཏགས་སྒ་ར་ད་སྒྲ་སུ། ཉན་བྱེད་ཀྱི་དགྲ་བྲིས་སོང་ན། རྣ་བ་ལ་ཉན་བྱེད་ཀྱི་དགྲ། དེ་ས་ག་བཏགས་སྒ་ར་ད་སྒྲ་བྲིས་སོང་ན་ཨ་ནི་ཁོ་གཉིས་གཉིས་ལ་ད་ཕ་གི་ནང་ལ་དེ་ཞུགས་ལ་ཡོང་དུས་ཁོ་གཉིས་གཉིས་ནོར་སོ་བྱས། ཅིག་ནོར་ཡག་གི་མཚམས་དེ་རྒྱ་མ་སུ་སླེབས་ཡོང་དུས་འདི་ན་སྔོག་བྱས་ཨ་ལས་འདི་འདི་རེད་འདུག་བ། ཐེངས་གཅིག་བལྟས་པ་ཙམ་གྱིས་ཨ་ནི་སེམས་ནང་ལ་ཡག་པས་ངེས་ཡོང་གི་རེད་བ། ཨོ་ད་འདི་འདྲ་ཡིན། ད་ནོར་སོ་ཅན་ད། འཁྲུག་གཞི་ཅན། མི་འཆོལ་བའི་ཆེད་ཡིན་ཟེར། ཁ་ཤས་མིའི་མིང་ལ་སོགས་པ་དེ་འདྲ་འཁྲུག་ཡོང་གི་རེད། དཔེ་ཆ་བཞག་ན་འདི་འཁྲུག་གཞི་ཅན་ལ་དཔེ་ཆ་བཞག་སོང་ན། རྒྱལ་བ་ལྔ་པ་ཆེན་པོའི་སྐབས་ལ་ཡ། སྡེ་སྲིད་བསོད་ནམས་རབ་བརྟན་ཟེར་ཡ་གཅིག་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་གཉིས་བྱུང་བ་རེད་བ། བྱས་ཙང་དེ་མ་འཁྲུག་ཡག་གི་ཆེད་དུ་ཟིན་བྲིས་ནང་ལ་ཡ་སྡེ་སྲིད་བསོད་ནམས་རབ་བརྟན་ནི་ཨ་ནི་གོང་ས་ལྔ་པ་ཆེན་པོའི་སྐབས་ལ་ཟེར་བ། གོང་ས་ལྔ་པ་ཆེན་པོའི་སྐབས་ལ་ད། གཙང་གི་འདི་ཡོད་རེད་བ། ག་རེ་ཟེར་དགོས་རེད་ད། ཀརྨ་བསྟན་སྐྱོང་དབང་པོ་ཟེར་མཁན་ཞིག་གཙང་གི་རྒྱལ་པོ་འདི་རྒྱལ་མོ་ཟེར་ན་གཙང་གི་འདི་ད་དབང་འཛིན་བསྡད་མཁན། འདིའི་གི་ཨ་ནི་རྙོག་དྲ་བྱུང་བའི་སྐབས་ལ་ཡ། རེད་བ། སོག་པོ་དང་འབྲེལ་བ་བྱེད་མཁན་འདི་སྡེ་སྲིད་བསོད་ནམས་རབ་བརྟན་ཡིན་བྲིས་སོང་ན་ཨ་ནི། གསལ་པོ་ཞེ་པོ་བྲིས་དགོས་རེད་ད་འདི་ག་འདི། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིན་ན། ཕོ་བྲང་པོ་ཏ་ལ་བཞེངས་སྐབས་དང་། རྒྱལ་བ་ལྔ་པའི་ཡང་སྲིད་བཙལ་འཚོལ་གནང་མཁན་དེ་ཡིན་ལབ་སོང་ན། ཏག་ཏག་བསྡད་ཡོད་ད་ཟིན་བྲིས་ནང་བྱས་ཙང་། འཁྲུག་གཞི་ཅན་འཁྲུག་གི་མ་རེད་དེ་གཉིས་ཡང་མ་སྡེ་སྲིད་དེ་གཉིས། ཨོ་ད་དེ་འདྲ་ཡིན་དུས་ཙམ་དེ་ནོར་དེ་ག་རེ་ཟ་འཁྲུག་གཞི་ཅན་མི་འཆོལ་བའི་ཆེད་ཡིན། འཆོལ་བ་ཟེར་ན་ད་དེ་ འཁྲུག་འགྲོ་བ་དེ་རུ་ང་ཚོ་མི་ཁ་ཤས་ད་ཁོ་པའི་ཆོས་བཞག་ཟེར་གི་འདུག་ཁོ་ཆོས་བཞག་ཟེར་ཙང་ལ་ཡ་གཅིག་པའི་སྐད་ཆ་ཡིན་ནའི་གང་བྱུང་མང་བྱུང་བཤད་ཡོང་ཡ་གཅིག་དང་། གཅིག་མ་མཐོང་ནས་གཅིག་མཐོང་གི་མདོག་མདོག་མང་པོ་བཤད་ཡོང་དེ་རུ་དེ་ཆོས་ལ་བ་རུ་མི་རྦད་དེ་གཅིག་ནོར་ཕྱིན་པ་ག་རེ་ཡིན་ནའི། ལྟ་སྣང་ལས་རྦད་དེ་ནོར་འཁྲུལ་ཅན་མང་པོ་ཞིག་ཐོན་ཡོང་གི་རེད་བ། འོ་ཡ། ད་རྙེད་དཀའ་བ་འཚོལ་བདེ་བའི་ཆེད་ཡིན་ས་དེ་ད་དེ་རེད། དེབ་དང་རྒྱབ་མ་སོང་ནས་ཅིག་མཐུག་པོ་རེ་ཞེ་པོ་ཅིག་ཀློག་ཡོང་གི་ཡོད་ན་ད་དེ་ལས་ཕྱིས་སུ་ཅིག་དྲན་ལ་མ་དྲན་སྐབས་ལ་ཡ་ད་དེ་དེབ་དེ་ག་གི་ན་ཡོད་ན་ཟེར་དུས་ད་ལྟ་གོང་ནས་ཀློག་ཡོང་པའི་སྐབས་དུས་ནས་ཨ་ནི། ཨོ་ད་དེ་ནོར་ས་རེད་ཟེར་ཏེ། རྙེད་དཀའ་ལས་ཁག་པོ་བྱེད་ས་རེད། བྱས་ཙང་ད་ལྟ་ངས་ཤོག་གྲངས་འདིའི་ནང་ལ་ཡ་རྟགས་བརྒྱབ་བཞག་གི་ཡིན་ཟེར་ནས་ཟིན་བྲིས་དེབ་བརྒྱབ་སའི་དེབ་ནང་ལ་ཡ། མར་བཤུས་རྗེས་བྲིས་བཞག་སོང་ན། སླད་ཕྱིས་སུ་འདིའི་བསམ་བློ་འཁོར་རྗེས་ད་དྲན་གྱི་ཡོད་མ་རེད། ག་དུས་ཡིན་ན་ག་རེ་ཡིན་ན་བསམ་པའི་སྐབས་དེ་ལམ་རྐྱང་། ཟིན་བྲིས་ཀྱི་དེབ་དེ་གཅིག་བཏོན་སོང་ན་ཨ་ནི། རྙེད་ལས་སླ་པོ་ཞིག་ཆགས་ཀྱི་རེད། བྱས་ཙང་དེ། རྙེད་དཀའ་བ་འཚོལ་བདེ་བའི་ཆེད། འོ་ད་ཟིན་བྲིས་རྒྱག་དགོས་ཡག་གི་དགོས་པ་དེ་རྒྱག་མ་སོང་ན་འོ་ད་འགྲིག་གི་རེད་ཅེས་རེད་ད། ལགས་སོ། ངས་ད་ལྟ་མུ་མཐུད་འགྲོ་གི་ཡིན་ད་ད་ལྟ། འོ་ཡང་ད་ད་གིན་ང་ཚོ་ད་ལྟ་ག་རེ་ཕྱིན་ཡིན་པ་ཟེར་ན། ཟིན་བྲིས་ཀྱི་རྒྱག་དགོས་པའི་དགོས་པ་ཟེར་མཁན་ཟུར་དེ་གང་རོབ་ཕྱིན་ཡིན་པ། ད་ད་ལྟ་ང་ཚོ་ག་རེ་འགྲོ་གི་ཡིན་པ་ཟེར་ན། ཟིན་བྲིས་ཀྱི་འོག་དག་ལ་ཁ་སང་རང་ཉིན་ཐོ་བྲིས་བྱུང་བ་རེད། ཨོ་ད་དེ་ཉིན་ཐོ་ཟེར་དེ་ག་རེ་བྱས་ནས་རྒྱག་དགོས་རེད། ཉིན་ཐོ་དེ་ལ་ཡ་ཉིན་ཐོ་ག་རེ་བྱས་ནས་བྲིས་དགོས་རེད། ཉིན་ཐོ་གི་དོན་ཚན་རེ་ཞིག་ག་རེ་ག་རེ་ཚང་དགོས་རེད། ཉིན་ཐོའི་ནང་ལ་ཡ་ངེས་པར་དུ་ཚང་དགོས་ཡ་རེད། རེད་བ། ཉིན་ཐོ་བྲིས་དུས། ཉིན་ཐོ་བྲིས་དུས་ཅིག་ཆ་ཚང་ཅིག་དགོས་རེད་བ། གཟུགས་གཞི་དེ་རྒྱག་མ་སོང་། འདི་ནང་ལ་ཡ་ཆ་ཤས་དེ་རྒྱག་མ་སོང་ནས་གལ་ཆེ་ཅིག་ག་རེ་ཆགས་དགོས་རེད་ཟེར་ན། དང་པོ་དེ་ཟླ་ཚེས་དེ་གསལ་པོ་ཞིག་བྱུང་རེད། དེ་ནང་བཞིན་གྱི་དེ་ལ་ཡ་གནམ་གཤིས་ལ་ཡོད་ད་ཚེས་དང་གནམ་གཤིས། རེད་བ། དང་པོ་མ་ཅིག་ལས་ཀ་དེ་འགོ་མ་ཚུགས་འགོ་བཙུགས་ཡོང་ཡག་གི་ཉིན་ཐོའི་ནང་ལ་ཡ་ཟླ་ཚེས་དང་གནམ་གཤིས་གཉིས་རེད། ཁྱེད་རང་ཉིན་ཐོ་བྲིས་པའི་སྐབས་ཀྱི་ཟླ་དུས་ཚེས་གྲངས་ག་རེ་རེད། ལོ་ག་རེ་རེད། ཟླ་བ་ག་རེ་རེད། ཚེས་གྲངས་ག་རེ་རེད། དེ་གས་བྲིས་ཡ་རེད། འདི་བྲིས་པའི་མཉམ་དུ་ལ་ཡ་དེའི་ཉིན་མོ་དེ་ལ་བྲིས་པའི་སྐབས་དེ་ལ་ཡ་གནམ་གཤིས་ཀྱི་གནས་སྟངས་ག་འདྲས་འདུག་ད་དེ་བྲིས་ཡ་ད། ད་དེ་ཚར་སོང་ན་གཞི་ནས་ཨ་ནི་དོན་སྙིང་ལྡན་པའི་བྱ་བ་རྣམས། ད་འདི་ནང་ལ་ཡ་ཨ་ནི་ང་ཡར་ལངས་ནས་སོ་བཀྲུས་པའི་ཟིན་ཡིན་སོ་དེ་འདྲ་དང་ཨ་ནི་ཁ་ལག་ཟས་པའི་ཟིན་ཡིན་སོ་དེ་འདྲ། དེ་ཚོ་ནམ་རྒྱུན་གྱི་བྱ་གཞག་ཅིག་རེད། དེ་ལས་ཁྱེད་བྲིས་བསྡད་དགོས་ཡ་ཟེར་མཁན་ཡོད་མ་རེད་ད། ཁྱེད་རང་ཡིན་ནའི་འདྲ་མི་ཉན་མཁན་ཡིན་ནའི་འདྲ་གཅིག་ཕ་གིར་གཅིག་ཚང་མ་ལ་ཡ་ཚོར་སྣང་སྤྲད་ཐུབ་མཁན་གྱི་ཨོ་ཁྱེད་འདི་དངོས་གནས་ཧོར་པའི་བྱ་བ་སྙན་པ་རེད། ལས་ཀ་ཡག་གར་བྱས་ན་མི་ཚང་མ་སྙན་ཐག་ཆོད་ཡ། བྱ་བ་སྡུག་པོར་བྱས་ན་མི་གང་ག་མིག་ཆུ་ཤོར་ཡ་རེད། གང་ལྟར་འདི་འདྲའི་གི་དོན་སྙིང་ལྡན་པའི་བྱ་གཞག་འདུག་གས་བྲིས་དགོས་རེད་ད་གང་ལྟར། དོན་དག་རྡོག་རྡོག་བྱས་ན་དཔེ་འདི་ད་འདི་བྲིས་ནས་གལ་གནད་འདི་གས་མ་སུ་ཆད་འདུག་གས་བྲིས་དགོས་རེད་ཟེར། ཉི་མ་གཅིག་གི་ནང་ལ་གནས་ཚུལ། མགོ་ནས་རྐུབ་བར་དུ་ཉི་མ་རེ་རེ་ནང་གནས་ཚུལ་མ་འདྲ་བ་དེ་འདྲ་དང་མ་འདྲ་བ་དེའི་རྐྱེན་གྱིས་ཁྱེད་རང་གི་སེམས་ནང་ལ་ཚོར་སྣང་ཤུགས་ཆེན་པོ་སྤྲད་ཡ་དང་། ནང་མིའི་བར་ལ་ཡང་ཅིག་གནས་ཚུལ་བྱུང་བ་ལ་སོགས་པ། དེ་ར། ཡང་གནས་ཚུལ་ཞིག་དེ་འདྲ་གོ་ནས་ཅིག་སྤྱི་ཚོགས་ནང་ལ་བྱུང་བ་འཛམ་བུ་གླིང་ནང་ལ་བྱུང་བ། ཁྱེད་རང་གཅིག་པོ་སྐད་ཆ་མ་རེད་ད། དེ་འདྲའི་གི་གནས་ཚུལ་ཛ་དྲག་པོ་ཅིག་བྱུང་ནས་ཁྱེད་རང་ལ་ཡང་ཚོར་སྣང་རེ་ཅིག་ག་རེ་བྱུང་སོང་། ཨོ་ད་དེའི་གནས་སྟངས་དེ་ཡང་དོན་སྙིང་ལྡན་པའི་བྱ་བ་བྲིས་དགོས་རེད། དེ་མི་ཞིག་གིས་ཆེ་ན་ཆུང་ངུ་དེ་འདྲ་ནམ་རྒྱུན་ནས་བྱས་བསྡད་ཡག་གི་ཅིག་ཁྱེད་རང་ལ་ཚོར་སྣང་གང་ཡང་མེད་པ། མི་ཉན་མཁན་ཡིན་ནའི་འདྲ་ལྟ་མཁན་ཡིན་ནའི་དེ་ལ་ཚོར་སྣང་གང་ཡང་སྤྲད་མ་ཐུབ་ཡག་གི་ལས་ཀ་དེ་བྲིས་དགོས་ཡ་ཡོད་མ་རེད་ད། དེ་ན་ཉིན་ཐོའི་ནང་ལ། ད་ཉིན་ཐོའི་ནང་ལ་བྲིས་ཡོང་དུས་ཙང་རྫུན་མའི་རིགས་དེ་ད་བྲིས་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད། སྤྱིར་བཏང་རྫུན་མ་རྫུན་མ་རང་རེད། ཁོ་ག་རེའི་ཐོག་ལ་ཡིན་པའི་ནས་ལས་ཕན་མེད་ཆགས་ཀྱི་རེད་བ། རྫུན་མ་ཟེར་མཁན་དེ་བཤད་སོང་ན། ཐ་མ་རྫུན་རྐུབ་དེ་རྒྱབ་མ་སོང་སྡོད་ཡོང་དུས་ཙང་ལ་ཡང་ཨ་ནི། ངོ་ཚ་དགོས་ཡག་གི་གནས་ཚུལ་དེ་འདྲ་མང་པོ་ཡོང་གི་རེད་བ། རེད་བ། བྱས་ཙང་འདི་འདྲ་ཡིན་དུས་ཙང་ལ་ཡ་གནས་ཚུལ་ག་རེ་བྲིས་པ་འདི་དངོས་ཡོད་གནས་ཚུལ་ཞིག་དགོས་ཀྱི་རེད་ད། ད་ང་ཚོ་རྩོམ་ཁྱད་མཚར་འདི་འདྲ་ཡང་ཅིག་གི་སྒྲོ་བཏགས་ཀྱི་ཆ་ཞེ་པོ་འདི་འདྲ་བྱས་ནས་ཅིག་མེད་ནས་མ་བྱུང་བ་ཡིན་ནས་བྱུང་བ་དང་གནས་ཚུལ་མ་འཕྲད་པ་ཡིན་ནས་འཕྲད་པ་དང་དེ་འདྲས་ཀྱི་གནས་ཚུལ་མང་པོ་བྲིས་བསྡད་ཡ་འདྲ་ཡོད་རེད་བ། རྩོམ་ནང་ལ་ཡ། རྩོམ་རིག་འདི་འདྲའི་ནང་། དེ་འདྲས་མ་ཡིན་པ་ད་ལྟའི་འདི་ཉིན་ཐོ་ཡིན་དུས་ཙང་ལ་ཡང་ཉིན་ཐོའི་ནང་ལ་ཡང་ཉི་མ་འདིའི་ནང་ལ་གནས་ཚུལ་ག་རེ་གནས་ཚུལ་ཛ་དྲག་རེ་ཅིག་དང་དོན་སྙིང་ལྡན་པ་ཅིག་ག་རེ་བྱུང་སོང་འདི་དངོས་གནས་འདི་བྲིས་དགོས་རེད་ད། འོ་ད་དོན་ཚན་འདི་གས་མ་སོང་འདི་གས་གསུམ་འདི་གལ་གནད་ཆེ་ཤོས་རེད་ད། གང་ལྟར་ཉིན་ཐོ་བྲིས་ཡོང་པའི་སྐབས་ལ་འོ་འདི་སྤུ་གུ་ཚོའི་སེམས་ནང་ངེས་དགོས་རེད་ད། ལགས་སོ།